བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མར་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2139བོད་ཟླ་5པའི་ཚེས་9། ཕྱི་ལོ་2012ཟླ་བ་6པའི་ཚེས་28གཟའ་ཕུར་བུ་ཉིན་གྱི་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨི་ཊ་ལི་གྲོང་ཁྱེར་མི་ལན་ནང་གི་དགེ་འཕེལ་གླིང་བོད་ཀྱི་སློབ་གཉེར་ཁང་དུ་ཨི་ཊ་ལི་གཙོ་བོ་གྱུར་བའི་འཛམ་གླིང་ཡུལ་གྲུ་འདྲ་མིན་ནས་ཆེད་བཅར་ཞུས་པའི་དད་ལྡན་ཆོས་ཞུ་བ་ཁྱོན་མི་གྲངས་8000ལྷག་ལ་རྗེ་ཙོང་ཁ་པ་ཆེན་པོ་མཆོག་གིས་མཛད་པའི་ལམ་གཙོ་རྣམ་གསུམ་གྱི་བཀའ་ཆོས་བཀའ་དྲིན་སྩལ་འདུག་སྐབས་དེར་༸གོང་ས་མཆོག་གིས་ད་ལྟའི་མི་ལུས་འདི་ཚེ་སྔོན་མ་རང་ཉིད་ནས་དགེ་བའི་ལས་བསྒྲུབས་པའི་དབང་གིས་ཐོབ་པ་ཞིག་རེད་མ་གཏོགས། སྡིག་པའི་ལས་རྐྱང་རྐྱང་བྱས་ནས་ཐོབ་པ་ཞིག་མ་རེད། བྱས་ཙང་ཉིན་རེའི་འཚོ་བའི་ནང་བྱམས་བརྩེ་དང་གཞན་ཕན་གཉིས་ཁ་མ་བྲལ་བར་བྱས་ཏེ། ད་ལྟའི་མི་ལུས་དེ་ཆུད་ཟོས་སུ་མི་འགྲོ་བ་བྱེད་དགོས་རྒྱུ་དེ་གལ་ཆེན་པོ་རེད་ཅེས་ཕེབས་འདུག་མཛད་འཆར་གཞིར་བཟུང་ཚེས་28ཉིན་གྱི་སྔ་དྲོ་སྤྱན་རས་གཟིགས་ཀྱི་བཀའ་དབང་དང་། དེ་ནས་བདེ་སྐྱིད་འཚོལ་ཐབས་ཞེས་པའི་བརྗོད་གཞིའི་ཐོག་ལ་བཀའ་སློབ་སྩལ་རྒྱུ་རེད་འདུག་རྒྱ་གར་གྲོས་ཚོགས་གོང་མའི་འཐུས་མི་ཁག་ཅིག་རྒྱ་གར་གྲོས་ཚོགས་ཀྱི་ཚོགས་ཆུང་ཞིག་གི་ལས་དོན་ཆེད་བཞུགས་སྒར་རྡ་རམ་ས་ལར་ཕེབས་སྐབས། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཁོང་རྣམས་ལ་བོད་ཀྱི་ཟློས་གར་ཚོགས་པས་འཁྲབ་སྟོན་གཟིགས་འབུལ་ལམ་ནས་སྣེ་ལེན་དང་། བོད་དོན་སྐོར་ངོ་སྤྲོད་ཀྱི་བཞུགས་མོལ་བཅས་གནང་འདུག་བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་གིས་ཨོ་སི་ཀྲི་ལི་ཡའི་རྒྱལ་ས་ཁེན་བེ་རའི་ནང་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་མའི་ཁལ་ཌན་བི་མཆོག་དང་མཇལ་འཕྲད་ཀྱིས་བོད་དོན་ཐོག་གྲོས་ཚོགས་འཐུས་མི་རྣམས་ཀྱི་ལས་འགུལ་སྔར་ལྷག་གོང་འཕེལ་གཏོང་ཐབས་སྐོར་བགྲོ་གླེང་གནང་ཡོད་པས་མ་ཟད། ཨོ་སི་ཀྲི་ལི་ཡའི་ཕྱི་སྲིད་དང་བདེ་སྲུང་། ཚོང་དོན་བཅས་ཀྱི་རྒྱུན་ལས་འཐུས་མི་ཚང་འཛོམས་ཐོག་ད་ལྟའི་བོད་ནང་གི་གནས་སྟངས་དང་། བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་དང་། བོད་མིའི་སྒྲིག་འཛུགས་ཀྱི་ཕྱག་ལས་གནང་ཕྱོགས། དབུ་མའི་ལམ་གྱི་སྲིད་བྱུས་ཀྱི་གལ་གནད་དང་། ཨོ་སི་ཀྲི་ལི་ཡ་དང་རྒྱ་ནག་དབར་གྱི་འབྲེལ་ལམ་བཅས་ཀྱི་ཐོག་ལ་གསུང་བཤད་གནང་འདུག་སྐབས་དེར་གྲོས་ཚོགས་ནང་གི་ཆབ་སྲིད་ཚོགས་པ་གཉིས་ཀྱི་འཐུས་མི་18མཉམ་ཞུགས་གནང་ཡོད་པས་མ་ཟད། འཐུས་མི་རྒན་གྲས་ཁག་ཅིག་ཀྱང་ཕེབས་ཡོད་པ་རེད་འདུག་ཁུལ་དེར་བཀའ་བློན་ཁྲི་པ་མཆོག་གིས་ཨོ་སི་ཀྲི་ལི་ཡའི་རྒྱལ་ཡོངས་རླུང་འཕྲིན་ABCཞེས་པའི་གསར་འགོད་པའི་བཅར་འདྲི་གནང་བའི་ལས་རིམ་ཞིག་གསན་རོགས་གནང་། Exile is making his first visit to Australia. Dr Lobsang Sangay is meeting politicians and students and will speak at the National Press Club on Tuesday, and he is with us in the studio this morning. A very warm welcome to Australia. Well, thank you very much for the warm welcome, because weather is quite cold here. We needed it. What are you hoping to achieve? ཁྱེད་ཀྱིས་ཨོ་སི་ཀྲི་ལི་ཡའི་ནང་གི་བདུན་གཅིག་གི་འཚམས་གཟིགས་འདིའི་ཐོག་ནས་རེ་བ་ག་འདྲ་ཞིག་འཆང་གི་ཡོད། To achieve out of it? Well, I'm going to, from Melbourne to Canberra, Sydney, and a quick stopover in Brisbane. ང་རང་འདིར་ཡོང་ཡས་གཙོ་བོ་དེ་ནི་ཨོ་སི་ཀྲི་ལི་ཡའི་གཞུང་མང་ཡོངས་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། བོད་ཀྱི་གྲོགས་པོ་གསར་པ་བཟོ་རྒྱུའི་ཆེད་དུ་ཡིན། དེ་བཞིན་དུ་གཞུང་དང་མི་མང་ཚོར་བོད་ནང་གི་ཡ་ང་བའི་ཛ་དྲག་གི་གནས་སྟངས་དེ་ཚོ་ཞུ་རྒྱུ་དེ་ཡིན། བོད་མི་42ནས་རང་ལུས་མེར་སྲེག་བཏང་བ་རེད། དེའི་ཁོངས་ནས་30ལྷག་འདས་གྲོངས་ཟིན་པ་རེད། ད་དུང་ཡང་དྲག་གནོན་མུ་མཐུད་ནས་གནས་ཡོད། དེ་ནི་ང་རང་འདི་གར་ཡོང་ནས་བརྡ་ལན་སྤྲོད་རྒྱུ་ངོ་མ་དེ་ཡིན། Repression, which ought to end. So that's the main message I've come here to convey. When it comes to your meetings or your attempts to influence the federal government, what strong དཔོན་རིགས་ཁག་ཐུག་འཕྲད་སྐབས་རྒྱབ་སྐྱོར་གྱི་རྣམ་པ་ག་འདྲ་ཡོང་གི་འདུག། Well, you know, the ཨོ་སི་ཀྲི་ལི་ཡའི་ཕྱི་སྲིད་བློན་ཆེན་གྱིས་བོད་རྒྱ་ཕྱོགས་ཕན་ཚུན་གཉིས་ཀར་ཐོབ་ཤོར་མེད་པའི་ཐོག་ནས་ཞི་མོལ་གྱི་ལམ་ནས་དཀའ་ངལ་སེལ་ཐབས་སུ། ཁོང་རང་ཉིད་ནས་རྒྱ་ནག་ནང་རྟེན་གཞི་བྱས་པའི་ཨོ་སི་ཀྲི་ལི་ཡའི་གཞུང་ཚབ་ལ་རང་ལུས་མེར་སྲེག་བྱུང་སའི་བོད་ཀྱི་ས་ཁུལ་ཁག་ལ་ཕྱིན་ནས་དངོས་ཡོད་གནས་ཚུལ་ཇི་ཡིན་ཞིབ་འཇུག་བྱེད་དགོས་པ་གསུངས་འདུག། They, you know, he could report to the Chinese government and the Australian government so that we could find a peaceful solution through dialogue to end the crisis in Tibet, which is a win-win proposition for both Tibetan and Chinese people. You must find, though, with China now such a major trading partner for so many countries, so many countries almost dependent on China for economic growth. དེང་སྐབས་རྒྱ་ནག་དེ་དཔལ་འབྱོར་གྱི་ཐོག་ནས་ཡར་རྒྱས་ཆེན་པོ་ཕྱིན་ཡོད་སྟབས། རྒྱལ་ཁབ་མང་པོ་ཞིག་རྒྱ་ནག་ལ་བརྟེན་དགོས་པའི་གནས་སྟངས་ཤིག་ཆགས་ཡོད་རེད། གནས་སྟངས་དེ་འདྲའི་འོག་ནས་རྒྱལ་ཁབ་གང་ཞིག་གིས་བོད་དང་རྒྱ་ནག་གཉིས་ཀར་དོ་ཕོག་མེད་པའི་ཐོག་ནས་བོད་དོན་ཐོག་ལ་རྒྱབ་སྐྱོར་བྱེད་ཐུབ་རྒྱུ་ག་འདྲ་ཞིག་གཟིགས་འདུག། Yes, I think there's some reluctance and it's རེད། ཕྲན་བུ་འདོད་པ་མེད་པ་དེ་འདྲ་ཡོང་གི་འདུག་དེ་བསམ་ཤེས་ཐུབ་པ་ཞིག་རེད། ཡིན་ན་ཡང་ང་ཚོས་རྟག་པར་ཚོང་འབྲེལ་དེ་གལ་ཆེན་པོ་ཡིན་ན་ཡང་། དེ་མཚུངས་འགྲོ་བ་མིའི་ཐོབ་ཐང་ཡང་གལ་ཆེན་པོ་རེད་ཅེས་བཤད་ཀྱི་ཡོད་ལ། ཡིད་ཆེས་ཡང་བྱེད་ཀྱི་ཡོད། གང་ཡིན་ཞུས་ན་ཨོ་སི་ཁྲེ་ལི་ཡའི་མི་མང་ཚོས་ཀྱང་མང་གཙོ་དང་འཚེ་མེད་ཞི་བའི་ལྟ་གྲུབ་འདི་ལ་འཐབ་རྩོད་གནང་ཡོད་པ་རེད་ལ། ཕྱི་འབྲེལ་ཆབ་སྲིད་ཀྱི་གཞི་རྩ་བཟུང་སའི་བཟང་སྤྱོད་ཀྱི་ལྟ་གྲུབ་ཡང་རེད། དེ་འདྲ་སོང་ཙང་རྒྱ་ནག་དང་ཚོང་འབྲེལ་དགོས་པ་དེ་བཞིན་དུ་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དགོས་པ་རེད། ང་ཚོ་བོད་ཀྱི་གནད་དོན་དེ་ཁྲོམ་རའི་ནང་འཚོང་རྒྱུའི་ཅ་ལག་དེ་འདྲ་གང་ཡང་མ་རེད། ང་ཚོ་ཡང་མི་རེད། ང་ཚོར་འཚོ་བ་ཡོད་རེད། ང་ཚོར་རིན་ཐང་ཞིག་ཀྱང་ཡོད་རེད། རྒྱུ་མཚན་དེ་ཚོའི་ཐོག་ནས་ཨོ་སི་ཁྲེ་ལི་ཡའི་དཔོན་རིགས་ཚོ་དང་རྒྱལ་སྤྱིའི་དབུ་ཁྲིད་ཚོས་ང་ཚོར་ངེས་པར་དུ་རྒྱབ་སྐྱོར་གནང་དགོས་ཀྱི་འདུག་གང་ཡིན་ཟེར་ན་བོད་མི་ཚོས་ལོ་བཅུ་ཕྲག་མང་པོའི་རིང་མང་གཙོ་དང་འཚེ་མེད་ཞི་བར་འབད་བརྩོན་བྱས་ཡོད། གལ་སྲིད་ང་ཚོར་རྒྱབ་སྐྱོར་མ་གནང་བ་ཡིན་ན་བོད་པ་གཅིག་པུ་མ་རེད། འཛམ་གླིང་འདིའི་སྟེང་གི་གྲངས་ཉུང་མི་རིགས་གཞན་པ་ཚོར་ཡང་བློ་ཕམ་རྒྱུའི་རང་བཞིན་ཞིག་རེད། Democracy and non-violence are not worth investing. So that is a sad message, not for Tibetans, but for generally other marginalized groups around the world. ད་ལྟའི་ཆར་ཏཱ་ལའི་བླ་མས་ཐུགས་འགན་གང་བཞེས་གནང་གི་ཡོད་རེད། Interests of Tibetans, what role will the Dalai Lama now take? Is he very much taking a back seat, given the attempts to sway world opinion? གོང་ས་མཆོག་དུས་རྟག་ཏུ་བོད་མིའི་ཆེད་དུ་ཡོད་མུས་རེད། ཁོང་ནི་ང་ཚོས་གུས་བརྩི་ཆེ་ཤོས་ཞུ་སའི་དབུ་ཁྲིད་ཅིག་རེད། དེ་ཙམ་མ་ཟད་གོ་ལ་འདིའི་སྟེང་ཆོས་ལུགས་མཐུན་སྒྲིལ་དང་བྱམས་བརྩེ་ཞི་བདེ་གོང་འཕེལ་གཏོང་མཁན་གྱི་དབུ་ཁྲིད་གལ་ཆེན་ཞིག་ཀྱང་རེད། གོང་ས་མཆོག་བོད་མི་ཞིག་ཡིན་པའི་ཆ་ནས་ཡང་དུས་རྟག་ཏུ་བོད་དང་བོད་མིའི་མགྲིན་ཚབ་ཞིག་གནང་གི་ཡོད་རེད། ངའི་ལས་འགན་དེ་ཆབ་སྲིད་ཀྱི་འགོ་ཁྲིད་རྒྱུ་དེ་རེད། དེ་ནི་གོང་ས་མཆོག་གི་ཐུགས་ཀྱི་འཆར་སྣང་ཡང་རེད། དེ་དང་མཉམ་དུ་ང་ཚོས་འཐབ་རྩོད་བྱེད་བཞིན་པའི་དབུ་མའི་ལམ་གྱི་སྲིད་བྱུས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ནང་གསལ་ལྟར་བོད་མི་ཚོར་མིང་དོན་མཚུངས་པའི་རང་སྐྱོང་ཞིག་ཡོང་ཐབས་བྱེད་བཞིན་པ་དེ་འཛམ་གླིང་མི་མང་ལ་བརྒྱུད་བསྒྲགས་བྱེད་ཀྱི་ཡོད། དེ་ནི་རྒྱ་ནག་ལ་ཡང་ཁེ་ཕན་ཡོད་པ་ཞིག་རེད། Also in the best interest of China. So that's the message I'm continuing to spread. And how difficult do you find your ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་དང་བཙན་བྱོལ་བའི་གནས་བབ་ཞིག་ཆགས་ནས་ཁྱེད་ཀྱི་ཕྱག་ལས་དེ་འགན་ལྗིད་པོ་ག་ཚོད་རེད་དགོངས་འདུག། Relations that continue. Well, I think my job description is difficult. ངའི་ལས་ཀ་དེ་འགན་ལྗིད་པོ་ཞེ་དྲག་རེད། ཡིན་ན་ཡང་ངའི་ལས་འགན་དེ་བདེན་དོན་ཞིག་ཡིན་པར་ང་རང་བློ་ཁ་ཚིམ་པོ་འདུག། ང་ཚོའི་བཤད་སྲོལ་ལ་ལོ་རྒྱུས་རིང་པོ་ཇི་འདྲ་ཞིག་ཡིན་ན་ཡང་མཐའ་མ་བདེན་པའི་ཁ་ཕྱོགས་སུ་འགྲོ་ངེས་ཡིན། ང་ཡང་བདེན་པའི་འཐབ་རྩོད་འདིའི་སྣེ་ཁྲིད་མཁན་གྱི་གྲས་ཤིག་ཆགས་ཡོད། ངས་བོད་ཀྱི་བདེན་པའི་འཐབ་རྩོད་ཀྱི་སྣེ་ཁྲིད་བྱེད་ཀྱི་ཡོད། ཨོ་སི་ཀྲེ་ལི་ཡའི་གཞུང་མང་གཉིས་ཀྱི་རྒྱབ་སྐྱོར་ལ་བརྟེན་ནས་ང་ཚོར་མགྱོགས་པོ་བདེན་པའི་རྒྱལ་ཁ་ཐོབ་པའི་ཡིད་ཆེས་བརྟན་པོ་ཡོད། It will bend towards justice and our day will come, and with the help of people in Australia and the leaders of Australia. Dr. Lobsang Sangay, thank you very much for joining us. Thank you, Beverly. Thank you, Michael. རྣམ་པ་ཚོས་ང་ཚོའི་གསར་འགྱུར་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེ་བཟང་ངེས་ཀྱི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2139་དང་རབ་བྱུང་17་པའི་གནམ་ལོ་ཆུ་འབྲུག་ལོའི་བོད་ཟླ་5་པའི་ཚེས་10་རེས་འགྲོགས་ཟླ་སྐར་ནག་པ་དང་། སྤྱི་ཟླ་6་པའི་ཚེས་29་རེས་གཟའ་པ་སངས། འབྱུང་འཕྲོད་ས་རླུང་ཡིན་པས་ཚེས་ཆ་ངན། གཞན་ཡང་ལོ་རྟགས་སྟག་ཡོས་གཉིས་ཀྱི་གཤེད་གཟའ་ཡིན་པས་ངན་ངོ་ཡོད་པ་དང་། ཟས་ནོར་སོགས་མཛེས་པའམ་རྐུན་མ་འཕྲད་པ་སོགས་ལས་བོར་སྟོར་རིགས་འོང་བ་གཟིགས། ལས་དོན་སོགས་དོན་གཉེར་བྱེད་རྒྱུར་ངན་པ་རྣམས་ནི་འཕོ་སྐྱས་བྱེད་པ། བུ་ལོན་འཇལ་བ། དེ་བཞིན་ཉིན་དེར་ནད་སོགས་ཕོག་ན་ཅུང་ཉེན་ཁ་ཆེ་བའང་གཟིགས། འོན་ཀྱང་ལོ་རྟགས་ལུག་དང་བྱ་སྤྲེལ་རྣམས་ཀྱི་བླ་གཟའ་ཡིན་པས་ཅུང་བཟང་ངོ་ཡོད་པ་ཡིན། དེ་བཞིན་ལས་དོན་བྱེད་རྒྱུར་བཟང་ངོ་ཡོད་པ་ནི། གོས་གསར་འཚེམ་པའམ་བཟོ་བ། རྫིང་ཡུར་འཁྲུ་བ། ལམ་དུ་ཞུགས་པ་བཅས་ལ་བཟང་ངོ་ཡོད། བོད་རྒྱལ་ལོ་2139་དང་རབ་བྱུང་17་པའི་གནམ་ལོ་ཆུ་འབྲུག་ལོའི་བོད་ཟླ་5་པའི་ཚེས་11་རེས་འགྲོགས་ཟླ་སྐར་ས་རི་དང་སྤྱི་ཟླ་6་པའི་ཚེས་30་རེས་གཟའ་སྤེན་པ་དང་། འབྱུང་འཕྲོད་ས་རླུང་ཡིན་པས་ཚེས་ཆ་ངན། ལས་དོན་བྱེད་རྒྱུར་ངན་པ་རྣམས་ནི་རབ་ཏུ་བྱུང་བ་དང་རབ་གནས་བྱེད་པ། སྨན་སྦྱོར་བྱེད་པ། གོས་སོགས་དྲ་བའམ་འཚེམ་བཟོ་བྱེད་པ། སྒྲིག་ཁྲིམས་སོགས་གསར་དུ་གཏན་འབེབས་བྱེད་པ། སློབ་སྦྱོང་སོགས་འཆད་ཉན་འགོ་འཛུགས་བྱེད་པར་ངན། ལྷག་པར་དུ་མགྲོན་གྱི་གནམ་སྒོ་ཡིན་པས་ཁྱིམ་དུ་དགའ་སྟོན་ཆེད་མགྲོན་འབོད་སོགས་བྱེད་རྒྱུ་ངན་པས་འཛེམ་པ་གནང་དགོས། དེ་བཞིན་བི་ཏྲི་སྔ་དྲོའི་ཆུ་ཚོད་9་དང་སྐར་མ་48་བར་རྒྱུ་སྐབས་ཡིན་པས་དེ་དུས་སྨན་པས་བརྟག་གསལ་བྱེད་རྒྱུར་གཟབ་དགོས་པ་ཡིན། ཡང་སྒོས་གང་ཟག་ལོ་རྟགས་བྱི་ཕག་ཅན་རྣམས་ཀྱི་གཤེད་གཟའ་ཡིན་པས་ཅུང་རྩུབ་པའང་གཟིགས། དེ་བཞིན་རྐུན་མ་འཕྲད་ངོ་དང་ཅ་ལག་སོགས་བོར་བརླག་སྲིད་པས་ཡིད་གཟབ་བྱ། ཡིན་ན་ཡང་དེ་ཉིན་ལོ་རྟགས་གླང་ལོ་རྣམས་ཀྱི་བླ་གཟའ་ཡིན་པས་བཟང་ངོ་ཡོད་པ་དང་ལས་དོན་བྱེད་པར་བཟང་ངོ་ཡོད་པ་ཁག་ཅིག་ནི་ལམ་འཕྲང་གཅོད་པ། མེ་ཏོག་སྐྱེ་ཤིང་འཛུགས་པ། ཁྱི་གསར་གསོ་བ་བཅས་ལ་བཟང་ངོ་ཡོད་པ་ཡིན། ཐུགས་རྗེ་ཆེ།